དེ་རིང་འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་18་ཀྱི་ཉི་མ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཧི་མ་ལ་ཡའི་རི་རྒྱུད་དང་དེ་བཞིན་དུ་བོད་རིགས་ཕྱི་རྒྱལ་གྱི་མི་རིགས་ལ་སོགས་པ་མི་མང་བརྒྱ་ཕྲག་འགའ་ལ་མཇལ་ཁ་སྩལ་གནང་སོང་། མ་འོངས་པ་ལ་ད་སྐྱེ་བ་ནས་སྐྱེ་བ་སྐུ་མདུན་གྱི་དཔེ་འཁོར་ལ་དཔེ་མི་སྲིད་ཀྱི་ཆུ་ཁོལ་དཔེ་ངན་ཅིག་སྐྱེས་ན་བསམ་སྟེ་རེ་བ་ཞུས་ཡོད། དཔེ་དགའ་བོ་ཡང་ག་ར་ག་ནས་གཉིད་ཅིག་ཤོར་ཡ་འདྲ་བོ་ཨ་སི་ནི་གིར་གི་གསང་བའི་མ་རྒྱ་ག་ང་གཉིད་ལམ་ནང་ལ་སླེབས་པ་ནང་བཞིན་བྱུང་། ཇ་ཤ་དང་གཅིག་ཉ་ཤ་དང་གཉིས། དེ་ཨ་རག་དང་གསུམ། དེ་འདི་ལོག་ཡན་མ་བསྟན་པ་མ་བསྟན་པ་འདི་གཅིག་འདི་གཅིག་དང་ང་ཆེ། དེ་མ་ནི་ཉི་མ་ལ་སྟོང་རེ་རེ་ཅིག་བགྲང་དགོས། འདི་ཅིག་ངའི་ཆུ་བོ་ཆེ་ཡིན། ངའི་སེམས་ལ་མི་ན་མེད་དེ་གི་རེ་ཆུང་ཆུང་ངོ་པད་ལི་བར་ཁོང་གི་དར་ཤན་བྱས་བན། ངོ་མི་ན་གི་རེ་ཆུང་ཆུང་རྒྱབ་ཁོང་འདི་རུ་ངོ་སླེབས་ཅི་ལོ། ངོ་ངའི་མིག་ན་མཆི་མ་བཏང་རྒྱུ། ཡང་ད་རེས་དམིགས་བསལ་ཤར་ཕྱོགས་ཝེད་ནམ་གྱི་རྒྱལ་ཁབ་ནས་ཡིན་པ་གི་དད་ལྡན་པ་མང་པོ་ཟིག་ཆེད་དུ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བ་ལ་བཅར་ཡོད་པ་དང་། ཁོང་རྣམ་པ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་གི་སྐོར་ཁོང་རྣམ་པ་ཚོ་གི་གསོལ་འདེབས་གནང་བ་དང་ཆབས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཁོང་ཚོ་ལ་དགུང་ལོ་120་ལ་བཞུགས་རྒྱུ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལུང་བསྟན་ཡོད་པ་གི་སྐོར་བཀའ་སྩལ་འདུག། First, I wish him health and happiness and long life. And then, as I was, like, walking away, I think the translator also ཐོག་མར་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་སྐུའི་འཕྲོད་བཞེས་ཡག་པོ་ཡོང་བའི་གསོལ་འདེབས་སྨོན་ལམ་ཞུས་ཏེ་ཕར་ཙམ་ཕྱིན་པའི་རིང་། སྐུའི་གསུང་སྒྱུར་བས་གསུང་སྒྱུར་གནང་སྟེ་གོང་ས་མཆོག་གང་ཉིད་ལ་ཞུས་སོང་བས། མགོན་པོ་མཆོག་གིས་ང་ལ་ཚུར་ཤོག་དང་ཞེས་བཀའ་གནང་སྟེ་སྐུའི་གམ་དུ་བཅར་བ་དང་ཆབས་ཅིག་གང་ཉིད་ནས་ང་ལ་བོད་སྐད་ཀྱི་ལམ་ནས་བཀའ་གནང་བ་གསུང་སྒྱུར་གྱིས་བསྒྱུར་བའི་སྙིང་དོན་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ཚེ་ལམ་དུ་གང་ཉིད་དགུང་ལོ་120་ལ་བཞུགས་རྒྱུའི་ལུང་བསྟན་ཡོད་ཅེས་གསུངས་འདུག་པར་བརྟེན། ང་རང་ཧ་ཅང་དགའ་སྤྲོ་དང་བཅས་མགོན་པོ་མཆོག་དེ་ལས་ཀྱང་སྐུ་ཚེ་རིང་བོར་བཞུགས་པའི་སྨོན་ལམ་བཏབ་པ་ཡིན། Hôm nay chúng tôi rất là hạnh phúc. Hôm nay là một ngày cát tường. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཐུབ་པ་ནི་ཧ་ཅང་གི་སྐལ་བ་བཟང་བོ་ཡིན་པ་དང་། ད་རེས་ཀྱི་མཇལ་ཁ་འདི་ནི་ཐེངས་མ་དྲུག་པ་ཡིན་ནའང་རྟག་ཏུ་མཇལ་ཐེངས་རེ་རེ་བཞིན་མཇལ་ཁ་ཐོག་མ་ལྟ་བུ་གི་ཚོར་སྣང་གསར་བ་རེ་ཡོང་གི་འདུག་པ་མ་ཟད། ཚང་མར་བྱིན་རླབས་ཀྱི་ནུས་པ་ཧ་ཅང་ཤུགས་ཆེན་པོ་རེ་ཕོག་ཡོང་གི་འདུག་པ་ནི་ཤིན་ཏུ་ངོ་མཚར་ཆེན་པོ་ཡིན་པ་འགྲེལ་བརྗོད་གནང་སོང་། དེ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ག་བཞུགས་སྒར་རྡ་རམ་ས་ལ་གི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བདུན་ཕྲག་རེ་གི་ནང་ཐེངས་མ་གསུམ་རེ་ལ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕྱི་ནང་གི་མི་མང་བརྒྱ་ཕྲག་མང་པོ་ལ་མཇལ་ཁ་སྩལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་རྒྱལ་བའི་ཕོ་བྲང་གི་རྒྱལ་སྒོ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ཀ་ཡིན།